ཚང་མ་ལ་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་སྨོན་ལམ་ཡོད། ཁོ་ཚོ་ཕྱི་ལོགས་ནས་ཕྱི་ལོགས་བསྟན་པ་ཞུ་ལ་ཡང་སྲིད། ནས་རང་ང་ཚོ་སྦེང་ལོར་འདི་ལ་བཞུགས་མཁན་བོད་མི་ཚང་མ་ལོ་བསོད་ནམས་བཟང་པོ་དང་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། It's like always an emotional moment for me. བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ར། སྐལ་པ་བཟང་པོ་དཔེ་མི་སྲིད་གོ་སྐབས་བཟང་པོ་རག་ཡ་དེ་ཧང་སང་ཡག་པས། ལས་ད་ལྟ་ང་ཚོ་ད་སྦེང་ལོར་ན་བཞུགས་ཡོད། མཇལ་ཁ་ཡག་པོ་དཔེ་རག་སོང་། གོང་ས་མཆོག་མཇལ་ནས་དཔེ་མི་སྲིད་དགའ་བོ་བྱུང་། ཨོ་ཁེ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། སྐྱིད་པོ་ཞེ་པོ་བྱུང་སོང་། ལོ་མང་པོ་རྗེས་ལ་གོང་ས་མཆོག་ཡག་པོ་ཞིག་མཇལ་རག་སོང་། ད་ལྟ་མགྲོན་ཁང་གི་གསོལ་ཇ་འདུག་པ། གསོལ་ཇ་དང་ཞལ་ཏོག་གྲ་སྒྲིག་གནང་ཤག་ལྷན་རྒྱས་ཚོ་ཁམས་བཟང་། ང་གནམ་མཚོ་གྲོང་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཕྱི་ལོ་2125་ཕྱི་ཟླ་དང་པོའི་ཚེས་4་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྦེང་ལོར་ཡོད་པའི་ཧིལ་ཊོན་གོལ་ཕ་གླིང་ཞེས་པའི་ནི་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་ནང་ཆིབས་བསྒྱུར་གནང་ཡ་ཤག་བྱས་ཙང་ད་ལྟ་ང་རང་ཚོ་སྦེང་ལོར་བཞུགས་པའི་བོད་རིགས་ཚང་མ་ལོ་དེ་ཕེབས་བསུར་བཅར་ཡོད་འདུག་དེ་རིང་གི་བརྙན་ཐུང་དེ་ཁྱེད་རང་ཚོ་གཟིགས་རོགས་གནང་། དེ་ད་ལྟ་མགྲོན་ཁང་གི་གསོལ་ཇ་འདུག་པ། གསོལ་ཇ་དང་ཞལ་ཏོག་གྲ་སྒྲིག་གནང་ཤག་ནི་ཇ་ཞིག་འཐུང་འདོད་འདུག་བོད་རིགས་སྤུན་ཟླ་མང་པོ་ཞེ་དྲག་ཞིག་དེ་ཕེབས་ཤག་རྒྱུན་རིང་པོ་ཕྱིན་ནས་བོད་རིགས་སྤུན་ཟླ་མང་པོ་མཇལ་སོང་ང་། ནི་དགའ་པོ་ཞེ་དྲག་བྱུང་། ཉེན་རྟོག་པ་ས་དེ་ཞིག་ཨོ་དེ་ཁོ་ན་ཚོ་མགྲོན་ཁང་ནང་ལོགས་ཕེབས་བཞིན་པ་གཟིགས་གནང་། ཨོ་ཁོ་ན་ཚོ་དེ་གོང་ས་མཆོག་ཆིབས་བསྒྱུར་གནང་བཞུགས་སའི་མགྲོན་ཁང་དེ་ཤག་དེ་ནང་ལོགས། ཨོ་ཁོ་ན་ཚོ་ནང་ལོགས་ལ་འགྱུར་ཤག་ནང་ལོགས། གོང་ས་མཆོག་ཆིབས་བསྒྱུར་གནང་འགྲོ་འདུག་ད་ད། ཧའི། བཀྲ་ཤིས་བདེ་ལེགས། དེ་གི་འགྲོ་ཨ། ཨོ་ཁོ་ན་ཚོ་ད་དུང་ཆུ་ཚོད་1་བཞུགས་ས་རེད། ཕལ་ཆེར་ཆིབས་བསྒྱུར་གནང་པ་ནི་འདི་བར་དུ་ལ་བོད་རིགས་ཚང་མ་ལོ་དེ་ལྷོད་ལྷོད་ཅིག་བཞུགས་ཤག་སྤུན་ཟླ་ཚང་མ་ལོ་གསོལ་ཇ་ར་མཆོད་བཞུགས་ཤག་ཁོ་མོ་དེ་ཇ་ཞིག་འཐུང་འདུག་དེ་རིང་འདི་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་འདི་ལ་ཡ་སྦེང་ལོར་ཧིལ་ཊོན་གྱི་ཧོ་ཊེལ་འདི་ལ་ཡ་ཆིབས་བསྒྱུར་བསྐྱངས་ཡ་རེད་ཤག་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དགེ་ལས་ཡོངས་རྫོགས་འདི་ལ་ཡ་བཅར་རྗེས། ཨ་ནི་གོ་སྐབས་ཅིག་ལ་ཡ་འདི་ལ་སྐལ་བཟང་གི་གསུང་རྟགས་ཅིག་སྤྱན་རས་གཟིགས་དབང་ཅིག་དང་མི་འགྱུར་ལྷུན་པོ་ཅིག་ཕུལ་ཡ་བྱས་ནས་འདི་ལ་བཅར་ཡིན། ཕེབས་བསུ་ལ་ཡ་ཕལ་ཆེར་མི་འབོར་མང་པོ་ཞེ་པོ་ཅིག་བཅར་གནང་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཁོང་རྣམ་ཚོ་ད་གོང་ས་མཆོག་ཆིབས་བསྒྱུར་གནང་འགྲོ་འདུག་ད། ཕེབས་བསུ་ཞུས་བསྡད་འདུག་ཕ་གི་པ་ཚང་མ་བོད་རིགས་ཁོང་ཚོ། ཕེབས་བསུ་ཞུས་བསྡད་འདུག། ཁོང་རྣམ་ཚོ་ད་གོང་ས་མཆོག་ད་ཆིབས་བསྒྱུར་གནང་འགྲོ། མཆོག་ཆིབས་བསྒྱུར་གནང་འགྲོ་འདུག་ད་ཁོང་རྣམ་ཚོ་ཕེབས་བསུ་ཞུས་ཏེ། ང་ཚོ་ཆུ་ཚོད་2་པ་ཙམ་རེད་ཤག་ཕྱག་ཚོད་དེ། བོད་རིགས་དཔེ་མང་པོ་ཕེབས་ཤག་ནས་ཆེ། ཝ་ཝ་ལོ་ཞིག་ལོ་ཁོང་རྣམ་ཚོ་ད་ཕེབས་འགྲོ་འདུག་ད་འོ་སྟེ། ད་ཁོང་རྣམ་ཚོ་ཆིབས་བསྒྱུར་གནང་འགྲོ་ཤག་སྐལ་བ་བཟང་པོ་ཞིག་བྱུང་སོང་ཞུ། ཞེས་བྱས་གསུང་ཐོབ་ཆེ། ཆོས་ཆིབས་བསྒྱུར་གནང་འདུག་ད་སྐྱབས་ཆེ། ད་བྱེད་རོགས་གནང་ཕེབས་སུ་ཕེབས་ཆེ། ཕེབས་དོ་ཆིབས་བསྒྱུར་གནང་སྐྱབས་ཆེ་སྤྱན་རས་གཟིགས་སྐུ་ཁོང་ན་ཆིབས་གྲུ་ཕེབས་ཡིན་ན། གཉིས་པ་དེ་ཡིན་ས་རེད། དཀར་པོ་དེ་ཡིན་ན། དང་པོ་དེར་སྡོད། ཨོ་ཁོ་ན་ཚོ་ད་ཆིབས་བསྒྱུར་གནང་དུས་ད་ཞལ་རོ་ནང་སྐྱབས་ཆེན་ཚང་ཚོ། སྐྱབས་ཆེ། སྐྱབས་ཆེ། ཡ་ཕེབས་སོ་ཆིབས་བསྒྱུར། जी जी जी, हाँ, प्लीज़। ཡ་ཡ། ལགས་སོ་ལགས་སོ། ཡ་མོ་པི་ཡ་མོ་པི། ཞབས་པད་བརྟན་པར་ཤོག་ཞབས་པད་བརྟན་པར་ཤོག་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐྱབས་མགོན་རིན་པོ་ཆེ་ཕེབས་ཚར་ཟེར་བ། ད་ཚང་མ་ལྷོད་ལྷོད་བྱས་ད་མཇལ་ཁ་ནི་ཡོད་མ་རེད་ལོ། ཚང་མ། ཨོ་ད་ཁྲོ་ད་ཁོ་ན་ཚོ། ད་གྲུབ་སོང་སྟེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁོ་ན་ཚོ་ད་གྲུབ་སོང་། ཨ་ན་ཡ་ཆིབས་བསྒྱུར་བསྐྱངས་གནང་ཚར་སོང་སྟེ། ཅིག་གསུངས་དང་ཡེ་ཤེས་ལགས། ག་འདྲ་བྱུང་སོང་། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ད་སྦེང་ལོར་ནང་བཞུགས་ཡོད། ཨ་ནི་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྦེང་ལོར་དུ་ཆིབས་བསྒྱུར་གནང་བྱས་ཨ་ནི་ང་ཚོ་དཔེ་སྐུ་མདུན་མཇལ་བྱས་དཔེ་སེམས་ནང་ལ་དཔེ་དད་པ་དང་ཨ་ནི་དགའ་བོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ཨོ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས་ལགས། ཅིག་གསུངས་དང་ཚོར་བ། མྱོང་ཚོར་ཅིག་གསུངས་དང་། མཇལ་ཁ་ཡག་པོ་དཔེ་རག་སོང་། མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར་ཤོག་བོད་རང་བཙན་མྱུར་ཐོབ་པར་ཤོག་འགྲོ་བ་རིགས་དྲུག་མ་གྱུར་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་དྲུངས་སངས་རྒྱས་གོ་འཕང་མཐར་ཐོན་པར་ཤོག་སྤྱན་རས་གཟིགས་མཇལ་ཁ་ཡག་པོ་དཔེ་རག་སོང་། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་རིང་༸གོང་ས་མཆོག་མཇལ་ནས་མྱོང་ཚོར། གོང་ས་མཆོག་མཇལ་ནས་དཔེ་མི་སྲིད་དགའ་བོ་བྱུང་ནི་དཔེ་དེ་ང་ཚོ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་གཞན་དངོས་གནས་བྱས་ན་ཡ་ཤར་རྒྱག་ཕེབས་ཡ་རེད་དོ། རེད་རེད། ཨ་ནི་རྐང་སྟེགས་དེ་ནི་དེ་སྦེང་ལོར་ལ་ཡ་བཞུགས་བྱས་ནས་ང་ཚོ་ལ་མཇལ་ཐོབ་པ་དེ་དཔེ་མི་སྲིད་པའི་ཨ་ནི་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ། ཨ་ནི་མི་ཚང་མ་དཔེ་མང་པོ་འཛོམས་ཤག་ཐུགས་རྗེ་ཆེ་གནང་། མྱོང་ཚོར་ཅིག་བཤད། མྱོང་ཚོར། ང་ག་འདྲ་ཤག་ཁ་ལ་ཅིག་ལབ། ཚོར་བ། ཚོར་བ་སྐྱིད་པོ་ཞེ་པོ་བྱུང་སོང་། མཇལ་ར་ནི་ཡག་པོ་ཞེ་པོ་མཇལ་ར་སོང་། ང་སིཊ་དང་པོ་ལ་བསྡད་ར་སོང་། བསོད་བདེ་བསོད་ནམས་ཆེན་པོ་ཚོར་གྱི་འདུག་ཡ། ལོ་མང་པོ་རྗེས་ལ་གོང་ས་མཆོག་ཡག་པོ་ཞིག་མཇལ་རག་སོང་། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མགྱོགས་པོ་ཐོབ་པའི་སྨོན་ལམ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ང་ཚོ་གནས་སྐོར་བྱས་ཡིན་པ། གནས་སྐོར་བྱས་ནས་དེ་རིང་ལཱ་སི་ཊི་ཡ། སང་ཉིན་ང་ཚོ་སི་རི་ལང་ཀ་འགྲོ་ཡ་ཡིན། ང་ཚོ་ཉི་མ་ལྔ་དེ་ལྷག་ང་ཚོ་ཉི་མ་ལྔ་དེ་ལྷག་པའི་མི་དེ་ཡིན་པ། ཏག་ཏག་བྱས་ནས་ཏག་ཏག་སྐུ་མདུན་མཇལ་ཡ་བྱས་དགའ་བ་ཡིན་པ། ལ། གོང་ས་མཆོག་མཇལ་ནས། ད་ང་ཚོ་ད་ཟླ་བ་3་རིང་ག་གནས་སྐོར་འགྲོ་ཡོད་པ། ཨ་ལེ། གནས་སྐོར་ཕྱིན་རྗེས་ད་རྒྱ་གར་གཅིག་གི་ལྷོ་ཕྱོགས་ཡར་མར་གནས་སྐོར་ཚར་རྗེས། སང་ཉིན་མ་ཅིག་སི་རི་ལང་ཀ་འགྲོ་ཡ་ཡིན། ཨ་ལེ་ལེ། ད་དེ་རིང་པས་ང་ཚོ་པས་སོ་སོ་གི་དད་པ་དམ་ཚིག་འགྱུར་བ་མེད་པའི་ཅིག་ད་དེའི་ཐོག་ནས་ད་རེས་འདི་འདྲའི་ཅིག་སྐལ་བ་བཟང་པོ་དཔེ་མི་སྲིད་གོ་སྐབས་བཟང་པོ་རག་ཡ་དེ་ཧང་སང་ཡ་གི་པས་ལབ་མ་ཐུབ་པའི་པས་བརྗེད་མ་ཐུབ་པའི་གི་གནས་ཚུལ་ཆགས་སོང་། དཔེ་མི་སྲིད་ཀྱི་བཀའ་དྲིན་ག་ཚོད་རེད་པས། ད་འདི་ལས་སྐལ་བ་བཟང་དུ་ཡོང་ཡ་ཁོ་ར་ཁག་ཡོད་རེད། དེ་ལ་ང་ཚོ་རང་དངོས་གནས་རེད། བསོད་བདེ་ཆེན་པོ་ཡིན་བསམ་བྱས། ཁ་ཡིན་ཉི་མ་6་དེ་བསྡད་རེད། བོ་དེ་ཁ་ས་དེ་ལ་ཡ་སྦེང་ལོར་ལ། ད་ཁ་སང་ཟེར་ད་ང་ཚོ་ཉི་མ་6་ཚོ་ག་རེ་བསྡད་བ་སུ་ད་དེ་ཡིན་དུས་ཟེར་རེད། ང་ཚོས་ད་སོ་སོ་གི་ལས་དེ་ལས་དབང་གིས་ད་སྐྱབས་མགོན་ཆེ་ཕེབས་ཀྱི་ཡོད་རེད། ད་ཁྱེད་རང་བསྡད་བསྡད་ཨ་ཟེར་ཞིག་པས་སོ་སོ་གི་ག་སུ་རེད། ལས་ལས་དབང་གིས་བཀག་འདུག་ཨ། དེ་ང་ཚོ་རྒྱ་གར་དཔེ་ལ་མ་སོང་ན་ཇོ་ཧོ་ཏ་ཨ་ཆེ་ཀི་ལེ་ཧོ་ཏ་ཟེར་དེ་རང་ཆགས་སོང་ཟེར་བའི་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། མྱོང་ཚོར་གསུངས་དང་། ད་ང་ཚོ་ལ་ནི་ཞུ་ཡ་གཅིག་པ་རང་ཡིན། ལགས། ང་རང་ཚོ་དཔེ་བསོད་བདེ་ཆེན་པོ་ཡིན། ཨ་ནི་འདི་སྐྱབས་མགོན་རིན་པོ་ཆེ་འདི་འདྲའི་མཇལ་ཁ་རག་ཡ་ད་དཔེ་མི་སྲིད་སྐལ་བ་བཟང་པོ་རེད། ད་བོད་ལ་བསྡད་མཁན་ཚོ་ད་རྩ་ད་ག་བ་ག་བ་དྲི་མ་ཅིག་སྣོམ་ཡ་རག་གི་མ་རེད། ང་ཚོ་ད་རུང་འདོད་པ་ཁེངས་ཀྱི་མ་རེད། ག་ཚོད་མཇལ་ཁ་ཞུ་ན་འདོད་པ་ཁེངས་ཀྱི་མི་འདུག་ གང་ཡིན་ན་མིན་ན་ཁོ་རང་སྐུ་ཚེ་ཞབས་པད་བརྟན་པ་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་ཁྱེད་མ་རེད་ཤུགས་མ་རེད། ཐུགས་རྗེ་གནང་སྟེ་བཀའ་མོལ་གནང་། ང་ཚོ་ཚང་མ་ལོ་ཆོས་གྲོགས་སྐྱབས་མགོན་རིན་པོ་ཆེ་མཇལ་ནས། ཐུགས་རྗེ་གནང་། དཔེ་མི་སྲིད་དགའ་པོ་བྱུང་། དགའ་པོ་བྱུང་ལགས། བཀའ་དྲིན་ཆེ། ལགས། མ་ཤུགས། ཐུགས་རྗེ་གནང་། བཀའ་དྲིན་ཆེ། དཔེ་སྐལ་བ་བཟང་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། དཔེ་སྐལ་བ་བཟང་པོ་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ལ། ཡང་སེ་ཡང་སེ་མཇལ་ཡ་ཡོང་ཤོག་ལ། ཐག་རིང་པོ་ཡིན་ནི་རེད། ཡིན་ནི་རྒྱང་མཇལ་ཡིན་ནི་རེད། ཡང་སེ་ཡང་སེ་མཇལ་ཡ་ཡོང་ཤོག་ཤོག་ཚང་མ་ལ་བོད་མི་ཚང་མ་ཡོད་ད་ཕྱི་དང་ནང་ག་ས་ག་བསྡད་མཁན་གང་ག་ལ་གི་མགྱོགས་མྱུར་དུ་ད་མགྱོགས་པོ་མགྱོགས་པོ་མཇལ་ཡ་ཡོང་ཤོག་བོད་དང་འདི་པ་གང་ག་ལ་བཞུགས་མཁན་ཚང་མ་ལ་གི་མགྱོགས་པོ་མཇལ་ཡ་ཡོང་ཤོག་སྨོན་ལམ་རྒྱག་ཐུགས་རྗེ་གནང་། ཐུགས་རྗེ། རྒྱལ་བ་ཡིད་བཞིན་ནོར་བུ་རྩེ་པོ་ཏ་ལ་ལ་མགྱོགས་པོ་གདན་འདྲེན་ཞུ་ཡ་གི་སྨོན་ལམ་ཡོད། ཨ་ནི་བོད་ལ་ཡོད་མཁན་བོད་མི་ཚང་མ་ལ་རྒྱལ་བ་རིན་པོ་ཆེ་མཇལ་ཡ་གི་སྨོན་ལམ་ཡོད། ང་རང་གི་ད་གཞན་པ་ཞུ་ཡ་ནི་ག་ཡེ་མི་འདུག་ད་དེ་ལས་སྐལ་བ་བཟང་གི་ག་རེ་དགོས་རེད། ང་རང་ཚོ་ནི་ག་ཚོད་མཇལ་ན་གི་འདོད་པ་གང་ཡང་མེད་གི། ད་སོང་སངས་རྒྱས་རེད་པ་སྐུ་ལེན་པ། ཐུགས་རྗེ་གནང་། ཚེ་རིང་ལོ། ཅི་ལ་ཅིག་གསུངས་དང་། འོ་ཁོ་ན་ཚོ་ད་གོང་ས་མཆོག་ཆིབས་བསྒྱུར་གནང་སོང་ང་། མགྲོན་ཁང་ནང་བཞུགས་ཤག་འདི་ནི་མྱོང་ཚོར་ག་འདྲ་བྱུང་ན་གོང་ས་མཆོག་མཇལ་ནས་དེ་རིང་། ཨོ་ད་དེ་རིང་དངོས་གནས་རང་ང་ཚོ་སྦེང་ལོར་འདི་ལ་བཞུགས་མཁན་བོད་མི་ཚང་མ་ལོ་བསོད་ནམས་བཟང་པོ་དང་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། ལྷག་པར་དུ་དེ་རིང་ང་ཚོ་འདི་ལ་ཡ་ཨ་ནི་བོད་ཁྱིམ་སྡོད་ཁང་དང་སྨན་རྩིས་ཁང་རྒན་ལགས་དང་ང་ཚོ་ཚང་མས་འདི་ལ་ཡ་གོང་ས་མཆོག་ལ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཟེར་བའི་གསུང་བརྟག་ཅིག་འབུལ་ཡ་གོ་སྐབས་རག་སོང་། དངོས་གནས་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ནི་ཚང་མ་མཇལ་ནས་དགའ་པོ་ཞེ་དྲག་བྱུང་བ། ཁོ་གོང་ས་མཆོག་བཞུགས་ས་འདིར་ཤག་མགྲོན་ཁང་ནང་ལོགས་ཆིབས་བསྒྱུར་གནང་སོང་། ཐུགས་རྗེ་ཆེ། What's your feeling meeting Dalai Lama? It's like always an emotional moment for me, and I had met His Holiness and took blessings on May 19th, 2024, last year. So it's like, for me, he is the only God which I believe. So it's like, whenever I feel, it's like I'm seeing my God. It's like, I can't express the feeling of watching the God. That's it. Thank you. གོང་ས་མཆོག་མཇལ་ཤག་གོང་ས་མཆོག་མཇལ་རྒྱུ། You went to Dharamshala? Okay, nice, nice. བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ད་སྦེང་ལོར་གྱི་ཡོད་ན་མེད་ན། ཐུགས་རྗེ་གནང་། Thank you. Thanks for supporting Tibet. ཨོ་ཁེ། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་རིང་གཙོ་བོ་དེ་འདི་ལ་ག་རེ་བྱས་ཕེབས་པ་ཡིན་ན། གོང་ས་རྒྱལ་བ་རིན་པོ་ཆེ་ཨ་ནི་འདི་ལ་ཆིབས་བསྒྱུར་བསྐྱངས་གནང་གི་ཡོད་རེད། འདི་ལ་ང་ཚོ་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ནས་ཨ་ནི་སློབ་ཕྲུག་ཕོ་མོ་ཚང་མ་དེ་ཕེབས་བསྡད་ཡོད་རེད་ཟེར་བ་ལ། ཨ་ནི་ང་རང་གི་ཡུ་ཊུབ་ཨ་ནི་ཡོད། འདི་མིང་ལ་ག་རེ་ཟེར་ན། Tibetan ཨ་ནི་སུ་པར་སི་ཊར་ཞུ་གི་ཡོད། ཨ་ནི་ལགས་སོ། ཐུགས་རྗེ་གནང་། མཇལ་ཚོར་སྣང་ག་འདྲ་བྱུང་སོང་། ཤེས་མ་ཤེས། ཤེས་མ་ཤེས་བྱས་སོང་། མངར་མོ་སྐྱུར་མོ། མངར་མོ་ཡོད་ར། Of course. སྐྱུར་མོ་འདུག་སེམས་ནང་། དེ་ལ་དགའ་བོ་ཅིག་ཡོད་རེད་མི་ཆེ་རྗེས་ར་ང་ཚོ་གོང་ས་མཆོག་ཡོད་རེད་མི་ལྷོ་ཕྱོགས་ནས་ཕེབས་ཡོད་མ་ར། ཨ་ནི་བསང་མཆོད་འདྲ་བོ་དེ་འདྲའི་གོ་སྐབས་ཡོད་མ་ར་ཡོད་མ་ར། དེ་རེད་ཨ་ནི་མཇལ་ར་ར། དེ་རིང་རྐང་རྩེད་ནས་དགོངས་པ་ཞུས་ནས་སླེབས་ཡོད་པ། དགོངས་པ་མ་ར་ནས་ཨུ་ཚུགས་རྒྱག་དགོངས་པ་ཞུས་སླེབས། སེམས་པ་སྐྱིད་པོ་བྱུང་། ཁྲི་ལོ་བརྟན་པ་ཤོག་གོང་ས་མཆོག་གསུངས་པ་ཤོག་བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ར། རེད་རེད། ང་དང་ཁྱོད་མེད་པ་བྱེད་མ་རེད། ཚང་མ་གཅིག་པ་ར། རེད་རེད། ད་རེད། གཟུགས་པོ་བདེ་བོ་ཡོད་ན་འགྲིག་ར། རེད་རེད། ང་ཚོ་ཚང་མ་སྨོན་ལམ་ཡག་པོ་རྒྱོབ། རེད། སྨོན་ལམ་རྒྱོབ། སེམས་པ་ཅིག་སྐྱོ་ལོ་ལ་དགའ་ལོ་ལ་ཅིག་འདུག་སེམས་ལ་ཡག་པོ་ཅིག་བཏང་ན་ཡང་དེ་ཅིག་སེམས་པ་སྐྱོ་བ་ནོ། ཡ། ཡ་ཁོ་ན་ཚོ་ད་ང་གཉིས་ལ་ནང་ལོག་འགྲོ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་དེ་མཇུག་བསྡུ་ཡིན་ད། འོ་ཁྱེད་རང་ཚོ་གསན་གཟིགས་གནང་བ་ཐུགས་རྗེ་གནང་། གསན་གཟིགས་གནང་བ་ཐུགས་རྗེ་གནང་། ཨ་ནི་ཞུ་བདེ་ཅང་གོ། ཞུ་བདེ་ཅང་གོ་ལ། ཞུ་བདེ་ཅང་གོ་ཚང་མ་ཅི་སོང་པ་ད་དེ་ཞིག་ཡོང་ཅི་དེ།